ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཚང་མ་ལོ་ལ་བུ་ཕྲུག་མིག་གི་ཅེ་ནལ་གི་སླེབས་པ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་རིང་གི་ང་ལོག་བྱས་ན་བརྙན་ཐུང་ཆུང་ཆུང་ཞིག་བཟོ་དགོས་བསམ་སོང་། ཨ་ནི་བརྙན་ཐུང་དེ་དེ་རིང་གི་ཉིན་མོ། སྤྱི་ཟླ་5་པའི་ཏ་རིག་10། ཨ་མའི་ཉིན་མོ་རེད། Mother's Day། སོ་འོ་འདི་ག་བརྙན་ཐུང་ཆུང་ཆུང་བཟོ་ཡ་ཡིན། ཨ་ནི་བསླབ་བྱ་འདི་འདྲ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་གི་དེ་རིང་ཨ་མ་ལ་འདྲ་འདྲ་སར་པ་རའི་ཛི་ཆུང་ཆུང་འདྲ་མང་པོ་ཡོད་དེ། འདི་ཚོ་གི་ཨ་ནི་བརྙན་ཐུང་ཆུང་ཆུང་བཟོ་དགོས་བསམ་སོང་ང་རང་སེམས་པ་ནང་ལ། སྤྱིར་བཏང་ནི་ཨ་མ་ལབ་དེ་སྤྱིར་བཏང་ང་ཚོ་གལ་ཆེན་པོ་ཡིན་པས་ག་ཚོད་ཡིན་མིན་ཚང་མས་ཧ་གོ་གསལ་རེད། ང་རང་ཚོ་གི་དོན་དག་ལ་ནི་ཅིག་གི་དཀའ་ལས་མང་པོ་བརྒྱབ་ཚར་རེད་ར། དཀའ་ལས་མང་པོ་མྱངས་ཚར་རེད། སོ་ཨ་ནི་དེའི་ཉིན་མོ་དེ་ལ་ང་ཚོ་ཅིག་གི་དུས་ཚོད་ཆུང་ཆུང་ཅིག་ལ་ཨ་མ་ལགས་ཐུགས་རྗེ་གནང་འགྲོ་ཅིག་ལབ་ཡ་གི་ཉིན་མོ་དེ་འདྲ་ཅིག་རེད། བརྙན་ཐུང་དེ་འགོ་བཙུགས་ཀྱི་ཡིན་ར། ཨ་ནི་གལ་སྲིད་ད་གལ་སྲིད་ངེད་ཀྱི་བརྙན་དེ་བུ་ཕྲུག་མིག་ཅེ་ནལ་ལ་བརྙན་ཐེངས་མ་དང་པོ་དེ་ང་བཟོས་ཀྱི་ཡོད། སོ་གལ་སྲིད་ཁྱོད་རང་ཚོ་དགའ་པོ་བྱུང་བ་ཡིན་ན་སྐུ་མཁྱེན་ང་ལ་ཀོ་མེན་ཊི་བྱེད་རོགས་བྱེད་ར། ཨ་ནི་ང་ད་ལྟ་བརྙན་ཐུང་དེ་འགོ་མ་བཙུགས་ཡིན་སྐད་ཆ་ཆུང་ཆུང་ཞིག་ལབ་ཡོད་ར། ཚང་མ་ལོ་ཨ་ནི་ང་གང་ཡིན་ཟེར་ན་དེ་ཁ་ས་ད་ལྟ་བུ་ཕྲུག་མིག་ཅེ་ནལ་ནང་ལ་ཅེ་ནལ་ལྟ་མཁན་འདུག་ཨ་ནི་ང་རྒྱབ་སྐྱོར་གནང་མཁན་འདུག་ང་ཐུགས་རྗེ་གནང་ཞུ་གི་ཡིན། ཡིན་ན་ཡང་ཅིག་གི་མང་ཆེ་ཨན་སབ་སི་ཀ་རའིབ་ལབ་ར། ལྟད་མོ་དེ་མ་ལའིཀ་གལ་སྲིད་བུ་ཕྲུག་མིག་གི་བརྙན་ཐུང་དེ་ཨ་ནི་དགའ་པོ་དང་ལྟ་མཁན་ཡོད་པ་ཡིན་ན་ཨ་ནི་སྐུ་མཁྱེན་ང་འདི་བ་དེ་ལིང་ཞིག་སྤྲད་ཀྱི་ཡིན། དེ་གྲུ་བཞི་དམར་པོ་ཞིག་རེད། འོ་འདི་ལ་ཀི་ལིག་བྱེད་རོགས་བྱེད་ར། འདི་སབ་སི་ཀ་རའིབ་རེད། ཨ་ནི་གལ་སྲིད་ཁྱོད་རང་ཚོ་ནོ་ཊི་ཕི་ཀེ་ཤན་བེལ་འདི་ཨ་ནི་ཨོན་བྱེད་རོགས་བྱེད་ར། ཨ་ནི་འོ་འདི་ཟ་ཨ་ནི་བུ་ཕྲུག་མིག་ཅེ་ནལ་ཨབ་ཊུ་ཌེཊ་སླེབས་ཀྱི་རེད་ཚང་མ་ལོ་ལ། ཨོ་ཁེ། སོ་ད་དེ་རིང་གི་ང་ཚོ་ཨ་ནི་ཉིན་མོ་ལ་ང་ཚོ་དེ་རིང་ང་ཚོ་ཌི་ནར་བཟོས་ཡོད་རེད། ཨོ་ཁེ། ང་ཚོ་དེ་རིང་མ་བྱན་དེ་བུ་ཀུན་མཁྱེན་རེད། དེ་བུ་ཀུན་མཁྱེན་ཁ་ལག་ག་རེ་བྱས་ཡོད་རེད་ད། ཅི་ཀེན་ཅི་ལི། གོ་འདི་རེད། ཅི་ཀེན་ཅི་ལི། ཨོ་ཁེ། ད་བུ་ཀུན་མཁྱེན་གྱི་དེ་རིང་ཁ་ལག་བཟོས་རེད། ཌི་ནར་གྱི་མ་བྱན་ཁོ་རང་རེད། ད་ང་དེ་རིང་ཅི་ཀེན་ཅི་ལི་གི་སི་པེ་ཤ་ལིསི་བུ་ཀུན་མཁྱེན་རེད། བུ་ཀུན་མཁྱེན་ཅི་ཀེན་གྲ་སྒྲིག་བྱས་རེད། གཞན་པ་ཁ་ལག་ག་རེ་ཡོད་ཀུན་མཁྱེན་དེ་རིང་། ཅི་ཀེན་ཅི་ལི། ཕག་ཤ། ཨ་ནི་ཤ་མེད་ཚལ་ཅིག་ཡོད། ཨོ་ཁེ། ཁོ་རང་དངོས་གནས་ཅི་ཀེན་ཅི་ལི་ད་སྤུས་དག་བཟོས་ཀྱི་རེད། ཨ་ནི་ཁོ་རང་རེད་ད་ང་ཚོ་གི། ཁམ་བུ་བསྡད་ཤོག་སེཊ། མ་བསྡད། ཨོ་གུཌ། ང་ཚོ་གི་ཁམ་བུ་རེད། ཨ་ནི་འདི་བརྙན་ཐུང་འདི་ལྟ་མཁན་དེ་གཞས་ལྟ་མཁན་དེ་འདི་ཚོ་རེད། བསྟན་འཛིན་སྒྲོལ་མ་རེད། ཧ་ག་ཨ་མའི་དུས་ཆེན་ལ་ཨ་མ་འབུམ་10་ལ། ད་དེ་མ་ད་སྐལ་བཟང་གི་ཁ་ལག་དེ་ཚར་འགྲོ་འདུག String beans and minced beef. རེད། ཟོས་པའི་སྐད་ཆ་འདྲ་བོ་རེད་ད། ཉི་མ་སྐལ་བཟང་ཀོར་སི་ག་ནས་བྱས་རེད། ཁ་ལག་ཟོས་ཟོས། ད་ཉི་མ་ང་རྒྱ་ནག་ལ་ང་སློབ་གྲྭ་ཆེན་མོ་འགྲོ་རོགས། དེ་དུས་སྐབས་ལ་ཕུཌ་ཀོར་སི་ལེན་ཡིན་པ། དཔེ་ལས་རེད་ཡ། དེ་སྲིད་ཀྱི་སྐད་ཆ་བརྒྱ་ཆ་50་100་ནས་བརྒྱ་ཆ་80་ཞིག་ད་རྫུན་མ་རེད། 20་དེ་ད། ཚང་མ་ཚར་སོང་ན་ཁ་ལག་ཏི་ཏི་ས་ད་དགོས་ཚར་རེད། ཨ་ནི་དེ་ཕལ་ཆེར་མ་རེད། སྐར་མ་10་20་འགོར་ས་རེད། སོ་ཨ་ནི་དེ་མ་ཚར་ངེས་ན་ཨ་ནི་ཚང་མ་ལ་ཨ་ནི་དེ་རིང་ངས་ཨ་མ་ལགས་ང་ཚོ་གི་གིཕ་ཅིག་གི་ཨ་ནི་རེབ་བྱེད་ས་ཞིག་ཡིན། ཨ་ནི་དེ་བརྙན་ཐུང་ཞིག་ད་ག་འོ་དེ་ངས་སྟོན་གོ། ཚང་མ་གཟིགས་རོགས་གནང་། ད་དེ་ཨ་མ་ལགས་ཀྱི་ད་ལྟ་ང་ཚོ་བརྙན་པར་དང་པོ་དེ་རེད། ཨོ་ཅི་ཁོ་ར་ཞིག་ཏུ། ཚང་མ་ལ་བརྙན་པར་དེ་ག་རེ་ཡོད་ས་ད་ཅི། ད་དེ་རྗེས་ལ་ནི་ལ་གོ། ནི་བི་ཌིའོ་ལྟ་རུ་བྱེད། ཨ་ནི་ང་ཚོ་བརྙན་པར་ད་ལྟ་ཨ་མ་ལགས་བརྙན་པར་ལ། དེ་བརྙན་པར་དང་པོ་དེ་རེད། ད་ལྟ་ང་ཚོ་བརྙན་པར་ཁ་ཤས་ཤིག་ད་ལྟ་ཁ་ཤས་ནས་གཉིས་གསུམ་ཞིག་གྲ་སྒྲིག་ཡོད་རེད། ཚང་མ་ལ་ཨ་ནི་གཟིགས་མོ་དེ་གཟིགས་རོགས་བྱེད། ཨ་ནི་ང་ཚོ་ད་ཨ་ནི་བརྙན་པར་ཡག་ཤོས་སུ་ཡི་གྲ་ཤག་ཨ་ནི་དེ་ང་ཚོ་ལ་ཨ་ནི་ཀོ་མེན་ཊི་གཟིགས་རོགས་བྱེད། ད་ང་ཚོ་མ་བྱན་ལྔ་པ་བཞི་པ་དེ་སྐད་བཏང་། བཞི་པ་ཁ་ཅིག་ཡོད། ཨེ་མ་བྱན་གསུམ་པ་རེད་ད། No. First ཀུན་མཁྱེན། གཉིས་པ་ཀེ་སི་གི། གསུམ་པ་བུ་མོ་སྒྲོལ་མ། བཞི་པ་ཁྱོད་རང་། བུ་མོ་སྒྲོལ་མ་ག་རེ་བཟོས་རེད། གང་ཞིག་ག་རེ་བཟོས་ཡོད་ཀེ་སི། ང་ཕག་ཤ་བཟོས་ཡོད། ཨོ་ཁེ། ཀེ་སི་ཕྱི་ལོགས་ལ་string beans and minced beef. ག་རེ་བཟོས་ཡོད་རེད། String beans and minced beef. ཨོ་ཁེ། ང་ཕག་ཤ and garlic shoot. ཨོ་ཁེ། ད་དེ་ཤ་མེད་པའི་རེད་ཟེར་གོ་ར། ཤ་མེད་པའི་རྗེས་སུ་ཁོ་རང་ཚང་མ་ཤ་ཡོད་ཟེར་རེད་རོ། ཨོ་ཁེ། ཨོ་དེ་རེད་ད། ཡབ། བཀྲ་ཤིས་བདེ་ལེགས། གཟིགས་མོ་གནང་མཁན་ལ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོའི་ནང་མི་ཚང་མ་དང་འགྲོགས་ཨ་ནི་ཨ་མ་ལགས་ལ་སྐད་ཆ་ཁ་ཤས་ཤིག་བཤད་རོགས་བྱེད་ལབ་ཡིན། ད་དང་པོ་དེ་ཨ་མ་ལགས་ཡིན་རེད། སྐད་ཆ་ག་ཡོད་རེད། Okay. No worries. ཨ་ཅག་གིས་ཤེས་ན་ཨ་ནི་ཨ་མ་ལགས་ལ་འཁྲུངས་སྐར་ལ་ག་རེ་ཞུ་ཡ་ཡོད། ཨ་མ་ལགས་འཁྲུངས་སྐར་མ་རེད་ད། ཨ་མ་ལགས་ཀྱི་ཉིན་མོ་ག་རེ་ཨ་ནི་འཁྲུངས་སྐར། ཨ་ཅག་གིས་ཤེས་པ་ཧ་གོ་ལ། ཨ་ནི་ཨ་མ་ལགས་ཀྱི་ཉིན་མོ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་རེད་བ། ཨ་ནི་དམིགས་བསལ་གྱིས་ནི་འཛམ་གླིང་ནང་ལ་ད་དྲིན་ཆེན་ཕ་མ་ལ་དེ་བ་དཔེ་གལ་ཆེན་པོ་རེད། ད་རིང་ཉི་མ་འདི་ད་རིང་ཉི་མ་འདི་ལྟ་ང་གཅིག་པོ་མ་རེད། ད་ནམ་རྒྱུན་དུ་ནས་ད་ཨ་མ་ལ་དེ་བ་ཡག་པོ་བྱུང་རེད། ཡིན་ནའི་གི་དེ་རིང་གི་ཉི་མ་འདི་དམིགས་སུ་བཀར་ནས་ཨ་མ་ལགས་ཀྱི་དུས་ཆེན་ཡིན་དུས་སྐབས་སུ་ལ་བུ་མོ་ང་རང་གི་སྙིང་གཏིང་ནས་སྙིང་ཁོང་རུས་པའི་གཏིང་ནས། དེ་ཚང་མ་ཚང་མ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་བཀྲ་ཤིས་བདེ་ལེགས། ངའི་ཨ་མ་གཅིག་པོ་མིན་པ་བྱས་འཛམ་གླིང་ནང་ལོགས་ཀྱི་ཨ་མ་ཚང་མ་ལ་ཡིན་ད། ཨོ་ལགས་སེ་ལགས་སེ། དང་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 ཐུགས་རྗེ་གནང་། དང་སྐད་ཆ་སྙན་པོ་ཞེ་དྲག་ཤོད་ཤོད། འདི་གི་མིའུ་ཛིག་དེ་ལ་དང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 ་། ཨ་ནི་ནེ་ཁུ་མ་ལ་ད་རེས་ཨ་མ་ལགས་དུས་ཆེན་ལ་ཨ་ནི་སྐད་ཆ་ཁ་ཤས་ཤིག་བཤད་རོགས་གནང་དང་། ཨ་ཙི་ཙི་མ་ཙི། དེ་རིང་དུས་ཆེན་གལ་ཆེན་པོ་ཞིག་རེད། ཨ་ནི་འཛམ་བུ་གླིང་ག་པར་བཞུགས་ཡོད་ན་ཨ་མ་ལགས་ཚང་མ་ལ་ཨ་མ་ལགས་ཉིན་མོ་བཀྲ་ཤིས་བདེ་ལེགས། Happy Mother's Day. ཨ་ནི་ཚང་མ་ལ་སྐུ་གཟུགས་གསལ་ཐང་ཡོང་བ་ཤོག་ཐུགས་རྗེ་གནང་། དགོངས་འགལ་མེད་པ་ཞུ། ད་རེས་ཨ་ཅག་ལ་ཁ་ལག་ཟ་རྒྱུ་རེད། འོ་ཙི་བཅུད་ཞེ་དྲག་མི་འདུག་ཨ་ནི་ནེགསི་དེ་ང་ཚོ་སུ་ལ་ཨིན་ཝའིཊ་བྱེད་རྒྱུ། ནེགསི་དེ་ཨ་མ་ཚེ་རིང་དབང་མོ་ལགས་རེད། ཨོ་ཁེ། ནེགསི་དེ་ཨ་མ་ཚེ་རིང་དབང་མོ་ལགས་རེད། ཨ་མ་ལགས་གད་མོ་བགད་སོང་ན། ཕ་གི་ཀེམ་ར་ལ་གད་མོ་བགད་སོང་ན་ད། ང་ཚོ་ཨ་མ་གད་མོ་བགད་ཀྱི་མ་རེད་ཟེར་སོང་། ཨ་ནི་ཨ་མ་ཚེ་རིང་དབང་མོ་ལགས། ཨ་མ་ཁྱེད་རང་ཨ་མ་ཡིན་ར། ཨ་ནི་ཨ་མ་གཞན་པ་ལ་ཏོག་ཙམ་ལ་སྐད་ཆ་ག་རེ་ན་བཤད་རོགས་གནང་ད་ཁ་ཤས་ཅིག་ཁ་ཅིག་ནི། ཨ་མ་ནི་སེ་སོ་ཚུར་ར་རེ་སྐད་ཆ་བཤད། ངོ་དང་མ་ཨ་ནི། ཨ་ནི་ས་ཕྱོགས་གང་ས་ན་བཞུགས་པའི་ཨ་མ་ཚང་མ་ལ་ཨ་མའི་དུས་ཆེན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཨ་མ་ཚང་མ་ལ་ཚེ་རིང་ལོ་བརྒྱ་ཟེར་ཞུ་ཡ་འདུག Very nice. ཧ་ར་རེད། ཨ་ནི་ཨ་མ་ལགས་ང་ཚོ་ད་སྐད་ཆ་བཤད་ཚར་ནས་ཨ་ནི་གད་མོ་བགད་པར་ཅིག་རྒྱག་དགོས་རེད། གད་མོ་ཅིག་རྒྱག་ནེགསི་དེ་ང་ཚོའི་ལྷ་སྒྲོན་ལགས་ལ་ཨིན་ཊར་བིའུ་བྱས་ནས་ཡིན། མོ་རང་ང་ཚོའི་གྲོགས་མོ་ལབ་ན་ཡིན་ན་མི་ལབ་ན་ཡིན་ཚང་མ་རེད། ཨ་ནི་ལྷ་སྒྲོན་ལགས་ད་རེས་ཨ་མ་ལགས་དུས་ཆེན་ལ་ཨ་ནི་སྐད་ཆ་ཁ་ཤས་ཤིག་བཤད་རོགས་གནང་དང་། ཨ་མ་ཚང་མ་ལོ་ལ་ཨ་མའི་ཉིན་མོ་ལ་བཀྲ་ཤིས་བདེ་ལེགས་མང་པོ་དང་། ཨ་ནི་ཨ་མ་ཚང་མ་ལོ་མི་ཚང་མ་ལོ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ཡོད་པའི་བཀྲ་ཤིས་སྨོན་འདུན་མང་པོ་ཡོད་ད། ཨ་ནི་པཱ་ལགས་ཨ་མ་ལགས་ཀྱི་སྐུ་ཚབ་བྱེད་མཁན་ཚང་མ་ལོ་ལ་བའི་ཡང་བསྐྱར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཚང་མ་ལོ་ཚེ་རིང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ང་ཚོ་ནེགསི་དེ་ང་ཚོའི་ཅོ་ཅོ་རྒན་དེ་ང་ལ་དྲི་བ་དགོས་ཡིན། ཨ་ནི་ཁོ་རང་འདི་ལས་ཀ་ནས་ད་ལྟ་སླེབས་རྒྱུ་རེད། ད་ཉོབ་ཆུ་ང་ཅོ་མེད། ཨ་ནི་འདི་ཅོ་ཟླ་བ་རེད། ཨ་ནི་ང་ཚོ་རྒན་ཤོས་རེད། ད་ལྟ་ལས་ཀ་ནས་སླེབས་རེད། ཨ་ནི་ཅོ་ཟླ་བ་ད་རེས་མ་དར་སི་ཌེ་ལ་ཨ་ནི་སྐད་ཆ་ཁ་ཤས་ཤིག་བཤད་རོགས་གནང་དང་། སྤོ་ལ་ཡིན། མ་དར་སི་ཌེ་ལ་སྐད་ཆ་ཁ་ཤས་ཡོད་རེད། ཨ་ནི་ཀམ་པུ་ཊར། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་སྤྲོ་པོ་ཡོང་བའི་རེ་བ་ཡོད། ཡ་ད་མོ་དུ། ཨོ་ད་སུ་ཀ་ར་རོ་མུར་ཅི་དུ། ད་ཊིག་སི་པོ་དུ་ཀ་ར་སེ་ཡོང་སོ། འཛམ་གླིང་གཞན་པ་ཡོད་མ་རེད། ཨོ་ཁེ། སྤུ་གུ་གཉིས་ལ། འདི་ང་ཚོའི་ཅོ་ཅོ་གཞན་པ་འདི་རེད། ཡ། ང་ཚོའི་ཅོ་ཅོ་ཀོ་ལོ་པེ་རེད། ཀོ་ལོ་པེ། ཧ་ལོ། ཅོ་ཀུན་མཁྱེན་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་Mother's Day ལ་སྐད་ཆ་ཁ་ཤས་ཤིག་བཤད་རོགས་གནང་། Happy Mother's Day. Hello. Happy Mother's Day. Hello. བཤད་རྒྱུ་དུ་སྙིང་རྗེ། སྐད་ཐོག་ནས་བཤད་རོགས་གནང་། ཨ་མ་ཉིན་མོ་བཀྲ་ཤིས་བདེ་ལེགས། རི་པོ་ཊར་བྱས་ན་མི་ཚེ་ཨེ་འདྲ་རེད། མི་ཚེ་ཕར་བའི་སྐད་དང་ཚུར་བའི་སྐད་དང་། ད་རེས་ཨ་མ་དུས་ཆེན་ལ་སྐད་ཆ་ཁ་ཤས་བཤད་རོགས་གནང་། ནས་ད་རེས། ཞེ་པོ་ཞེ་པོ་ད་ཁྱེད་ལ་མེད་དེ་ནས། ད་འདི་འདྲ་ཡོད། སྐད་རྫུན་མ་རེད། ནམ་སྐད་ན་སྐད་སྐད་མོ་རེད་རེད། ཐེན་ཐེན་བཀྲ་ཤིས་བདེ་ལེགས། ལྐུགས་པ་ལྐུགས་པ། ད་མཚམས་བཞག་ཡིན། སྐུ་དེ་ཡོད་ད་ལ་ཁ་ལག་མགྱོགས་པོ་ཚར་ཡོད་ཀྱི་རེད། ཨ་ནི་དེ་རིང་ང་ཚོ་ད་ར་ཁ་ཚ་ང་ཚོ་ད་ལྟ་ཨོ་སི་ཀྲེ་ལི་ཡ་གི་ཅ་ལག་དེ་རིང་ང་ཚོ་ཅ་ལག་ཉོ་བར་འགྲོ་དུས་ཨོ་སི་ཀྲེ་ལི་ཡ་སྤྱི་བཏང་ནས་སང་ཉིན་ཕལ་ཆེར་གུ་ཡངས་འགྲོ་ཞིག་བཟོས་རེད། དེ་ནས་ཡང་དེ་རིང་མི་མང་པོ་ཞེ་པོ་འདུག་ཤོ་པིང་མོལ་ལ་ཡ། སྤྱི་བཏང་ང་ཚོ་ན་ཚ་ད་ལྟ་ཏིས་བཀག་སྡོམ་བྱེད་འདུག་ག་ར། ང་ཚོའི་ས་ཆ་ཁ་ཤས་ཤིག་དང་ནི་ཨོ་སི་ཀྲེ་ལི་ཡ་གཞུང་གིས་ནི་གུ་ཡངས་འགྲོ་བྱས་རེད། འདི་གུ་ཡངས་ག་ལེ་ག་ཆགས་འདུག་མི་ཚོ་མང་པོ་ཐོན་གི་འདུག་འོ་འདི་གི་འདི་གི་ཅ་ལག་གི་ཕི་ཆུ་དོན་སོ་ཨ་ནི་འོ་འདི་ང་ཚོ་ཅ་ལག་རྙིང་པ་དང་པོ་དེ་རེད། འདི་ང་བྱས་ཨ་ནི་བུ་མོ་སྒྲོལ་མ་ཨ་ནི་བུ་སྒྲོལ་མ་ང་ཚོ་ཉོ་བ་འགྲོ་རེད། ད་ལྟ་ཅ་ལག་རེད། གཉིས་པ་དང་གསུམ་པ་ཕལ་ཆེར་གཉིས་ཡོད་ཀྱི། ཕལ་ཆེར་ཁོང་ཚོ་ཉོས་ཡོད་རེད། ད་འདི་ད་ལྟ་ང་ཚོ་མོ་ཊ་ནང་ཡོད་རེད། དེ་ཚང་མ་སར་པ་རའི་ཛི་རེད། ད་ལྟ་ག་ལེ་ག་ལེ། ཚང་མ་གཟིགས་མོ་གཟིགས་འཕྲོ་བྱེད་བྱེད་བྱེད་ར་ང་ཚོ་དྲན་གོ་ཆེ། ཨོ་ཁེ། ད་ང་ལ་ད་ལྟ་སི་ཊོ་བེ་རི་ཅིག་རག་སོང་ང་། སི་ཊོ་བེ་རི་ཟ་རོགས་ཅིག་ཚང་མ་ལོ། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཡ། ཨ་ནི་ད་ལྟ་ད་ང་ཚོ་ཁ་ལག་ད་ཚང་མ་ལོ་ཚར་སོང་། གྲ་སྒྲིག་ཚང་མ་ཚར་སོང་ཡ། ཨ་ནི་ད་ལྟ་ཁ་ལག་ཚོ་སྟོན་གོ། ཨོ་ཁེ། ད་ང་ཚོ་ཁ་ལག་གྲ་སྒྲིག་བྱས་ས་རེད་ཅེ། ཁ་ལག་དང་པོ་དེ། ཁ་ལག་གཉིས་པ། ཟ་ཆས་གཉིས་པ། ཟ་ཆས་གསུམ་པ། ཟ་ཆས་བཞི་པ། ཁམ་བུ་ཡི་ལས་ཚར་རེད། ཨོ་ཁེ། ཁམ་བུ་ཕ་དེ་ནོ་ནོ་ནོ། ཁ་ལག་ཚང་མ་ཚར་སོང་། ཁ་ལག་ཚང་མ་བསྡུས་ཚར་རེད། So ད་ཀེག་ཡོད་རེད་ཆེ། Happy Mother's Day to you. May God bless you. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Happy Mother's Day. ཨ་མ་ཚེ་རིང་མོ་ལགས། ཁམ་བུ་ནོ། ཨ་མའི་གི་ཀེག་གཏུབ་སོང་ཆེ། Need to learn. ཆུང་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 འདུག་ཨ་མ། ད་ཁོང་ཚོ་མ་ཟ་མཁན་ནི། ད་ཨ་མའི་ཀེག་གཏུབ་ཚར་སོང་ཆེ། Cheesecake shop ནས་ཉོས་རེད་ནི། གལ་སྲིད་རང་ཚོ་ཟ་མཁན་ཡོད་ན། འདི་ནི་ཁོ་རང་ཤོབ་ད་ཁོ་རང་ནི་ནི། I love cake. Happy pie to you. Happy pie to you. Happy pie to you. ཨ་ཕའི་ནང་ལ་བསོད་ནམས་མང་པོ་ཡོད། I didn't have it on a go, yeah. I'm just kidding, mate. That was a joke, mate. ངས་ནག་པོ་ལ་སོ་ནི། So ད་ང་ཚོ་གིཕ་ཁྱེར་ལས་དུས་ཚོད་སླེབས་འགྲོ་ཡོད་ཆེ། Alright, ཨ་ནི། ཚང་མ་ལོ། གིཕ་ཡག་ཤོས་སུ་ཡིན་ཡོད་ཤག་ལ་རོ་ཆེ། ང་ཚོ་བི་ཌིའོ་རེ་རེ་བཞིན་སྟོན་གྱིན་ད། ཨོ་ཁེ། ཨ་མའི་གིཕ་ཁྱེར་ལས་སོ་ཆེ། ཡོ། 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 Okay, the first gift ཨ་མ་ལགས་ག་རེ་ཤག་ཕོ་ཡབ་རྒྱབ་ཤ་རེད་ཤག Wow. ཀ་ལ་སྙིང་རྗེ་མོ་ཡོད་ས་རེད། མེ་ཏོག་སྙིང་རྗེ་མོ་དཔེ་རེད། Next gift འདི་སླེབས་འགྲོ་ཡོད་རེད། ང་ཚོའི་མ་རེད་ཡ། ཨོ། ང་ཚོའི་རྩྭ་ཁང་ཨོ་ཙི་ཤག་ཤག Wow. ད་ཁོ་ཚོ་ག་རེ་ཡིན་ན་མི། མོ་ཅ་ལག་ཡག་པོ་ཡིན་ན་ང་གཉིས་best friend རེད་ད་ལོ། མ་ང་གཉིས་ནི་best friend མ་བྱེད་ཡང་མི་ཆགས་ཤིང་མེད་སོང་། ཤོམ་མ་སི་རྒྱབ་བཏང་ད། ལུང་སང་ཀའོ་ལེ། ད་ཅིང་སར་པ་རའི་ཛི་ལ་སར་པ་རའི་ཛི། འདི་རྒྱ་དང་ཚོ་ཤི་རེད་ད། ད་ཤ་ཤི་ད། ཨོ་ཁེ། ཝེ་གོ། ད། ད་bring one རེད། ཨོ། ཨོ། ལེབ་ཊོབ། ལེབ་ཊོབ་ལ། ལེབ་ཊོབ། ཨ་མ་ལེབ་ཊོབ་རེད། དེ་ངན་གོ་རེད་ཤག Oh, thank you. ཁ་པོ་དེ་ཤོག་ཁ་པོ་ཡ་དེ་ཤོག་དེ་ལ་ཚུད། ད་ངན་གོ་རེད། ངན་གོ་རག་སོང་ཆེ་ཉེས་ཆད་རག་སོང་ཆེ། ངན་ག་ཡག་པོ་འདུག་གུ་ཉེ། ད་ཆུ་ཚོད་12་བར་དུ་ཉིན་གུང་ཨ་གི་མེད་རེད། རེད་ཨ་མ་ལ། Oh, good. Nice. That is really nice, man. Yeah. Really nice. ཨ་ནི་ཤོག་ད་ཡ་ལག་མ་རེད། ཨོ་ད་ཉན་པ་ཞིག་པའི་རེད་མ་རེད་ད་ཉིན་ཤོར་ན། ཨོ། ཨོ་ལགས་སོ། ད་ཉན་པ་ཞིག་པ། ཡག་པོ་རེད་ཉན་པ། This is for my ད་ང་ཚོ་ག་བྱས་མ། ད་ང་ཚོ། ཨོ། Did you eat? ད་དེ་ང་ཚོ་ག་ཅི་རེད། ཇ་ཀི་རེད་ཤག་ཇ་ཀི་རེད་ཤག་ཇ་ཀི། ག་ནས་རེད་ཤག་མེག་ཕེ། ཨོ། ཇ་ཀི། གོང་དེ་མ་ལ་མ་ལ། ཨ་མ་གོང་དེ་མ། དེ་ལ་ཁྱེད་ཚོ་གསུང་མི་ཡ་ལ། ག་རེ་ཉོ་འདུག་ད་གིབ་གསུམ་པ་དེ་གིབ་གསུམ་པ་དེ་རེད་སོ། ཁ་པོ་ཁ་པོ་དེ་ཁ་པོ་རང་མ་རེད། ད་ཨ་མ། རི་སི་དེ་ཚོ་ཉར་སང་ཉིན་རི་ཊརན་ཤོར་ད། སང་ཉིན་ཨོ་ཡ་རེད་ཡ་ལེ་པ། ཨ་མ་ལགས་ད་ལངས་ལ་ཅི་ག་ལ་ཡོད་དེ་རིང་། ད་དེ་རིང་སྤུ་གུ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྔན་པ་ཅིག་ད་དེ་འདྲ་སྤྲད་ཤོག་ཤོག་ད་རེད་ཤོག་གོ་འཇོག་སོང་མ་ཅིག་ཨ་ནི་བུ་དང་། བུ་དང་ག་འདྲ་བྱུང་ཟེར་རེད། ད་ཁྱེད་ཀྱི་བར་དེ་ལ་ག་རེ་ཉོ་དགོས། ང་རང་རང་གི་ ཞོག་ཁོ་ནི་རྒྱག་ས་ད་རང་རེད་ད། ཨོ་ད་ཀེམ་ར་ནང་ཐེངས་ད། ཨོ་ཨ་མ་ལ་ཐེངས་ད། Next party, next party རེད། ད་ཉང་ས་ཨ་མའི་ཁ་ནས་ཤོར་ཟེར་རེད། ཨ་མས་ཉོ་དགོས་ས་ཚང་མ། ཅོ་གི་ཉི་མོ་ར་ཁྱེར་དེ་ཁྱེར་སྟེང་ག་ལ་ཅན་ཆེ་ལ་ས། ཨོ་ཁེ། ཚང་མ་ལོ་ལ་གིཕ་སྤྲད་དང་ང་ཚོ་སྐད་ཆ་འགྲོ་བཤད་ཁ་ལག་འགྲོ་ས་སྐྱིད་པོ་བྱུང་སོང་། ཨ་ནི་ཧོབ་ད་ལྟ་ཨ་ནི་ཚང་མ་ལོ་མི་ཚང་མས་ད་ལྟ་བོད་པ་ནང་ད་འཛམ་གླིང་ཚང་མས་མ་དར་སི་ཌེ་བཏང་གི་ཡོད་ཀྱི་རེད། དེ་ནང་བཞིན་འགྲོ་གི་ཡོད་མི་འདི་ཡོད། ཨ་ནི་ད་ང་ཚོ་ད་ལྟ་འགྲོ་ཅི་རེད། ད་ད་ལྟ་ཕྱི་པོ་རུ་ཆགས་སོང་དགོང་དག་ག་ལེ་ག་ལེ་ཉལ་འགྲོ་ཡིན། སང་ཉིན་ལས་ཀ་ཡོད་རེད་བ། ཡ་ཡ་ཚང་མ་ལོ་ཨ་ནི་ལྕགས་པོ་བྱས། Stay home, stay safe. ད་ལྟ་བར་དུ་བྷའི་ར་སི་འདི་ད་མ་ཅིག་གི་རྩ་མེད་པའི་མ་ཆགས་བར་དུ་ཚང་མ་ལོ་ལྕགས་པོ་བྱེད་རོགས་བྱེད། ད་ལྟ་བར་དུ་བུ་སྒྲོལ་མ་ལ་ཨ་ནི་རྒྱབ་སྐྱོར་ཡག་པོ་དཔེ་བྱུང་སོང་། ད་དུང་གི་ཨ་ནི་ང་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད། ཨ་ཡ་ཨ་ནི་གལ་སྲིད་ཁྱེད་རང་ཚོ་གིས་ད་ལྟ་བི་ཌིའོ་དེ་དགའ་པོ་བྱུང་བས་ད་ཅིག་གི་ཡང་ག་རེ་ཅིག་མ་འགྲིག་པ་ཡོད་པ་ཡིན་ན་ཨ་ནི་ཀོ་མེན་སེག་ཤན་ནང་ཨ་ནི་སྐུ་མཁྱེན་ག་ལ་བར་ད། ཀོ་མེན་སྤྲད་རོགས་བྱེད། ཡག་པོ་འདུག་ན་འདུག་ཟེར་བ། ཨ་ནི་ག་རེ་ལ་ཡར་རྒྱས་གཏང་དགོས་ཀྱི་སོ་སོ་སེམས་པ་ན་ཅིག་ཡོད་པ་རུ་ཡོད་པ་ཡིན་ན་ཨ་ནི་ཀོ་མེན་ནང་སྤྲད་རོགས་བྱེད། ང་རང་ཚོ་གི་ད་ང་རང་ཚོ་ཟེར་ན་བུ་སྒྲོལ་མ་གི་ནི་གང་ཅིག་འདི་ལ་ཨ་ནི་གི་ཡག་འགྲོ་ཡག་བཏང་ཡ་དང་ཅིག་འགྱུར་བ་བཏང་ཡ་ནི་ཐབས་ཤེས་ཤིག་ཡིན། ཨོ་ཁེ། ཨ་ནི་བརྙན་ཐུང་འདི་ད་ད་ག་རང་མཚམས་བཞག་གི་ཡིན། ཚང་མ་ལོ་ལ་ཨ་ནི་ལྕགས་པོ་བྱས། ཨ་ནི་ལྷོད་ལྷོད་སྐྱིད་པོ་བྱས་བསྡད། ཡ་ཡ། ཨ་ནི་ཁ་ལ་མི་འདུག་ཨ་ནི་ཚང་མ་ལོ་ལ་སེམས་རྒྱ་གནང་གོ། Good night. ཨ་ནི་རྗེས་མའི་གི་བི་ཌིའོ་ཡོ་གཉིས་འདུག་དེ་ལ་མཇལ་ཡོང་ཚང་མ་ལོ། ཨ་ནི་བའི་བའི།